ཧེ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་གཟུགས་བདེ་བོ་ཡོད་ཀྱི་རེད། ད་རིང་གི་བརྙན་ཐུང་ག་རེ་ཡིན་མེད་དེ་རྣམ་པ་ཚོ་ཚང་མ་ལོ་གི་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་འདི་བརྙན་ཐུང་འདི་ཨ་ནི་ཚང་མ་ལོ་ལ་ཨེ་ཇུ་ཀེ་ཤ་ནལ་པར་པོས་དང་ཨ་ནི་ཚང་མ་ལོ་ལ་སྤྱང་གྲུང་དང་གཟབ་གཟབ་ལེན་ཆེད་དུ་ལ་འདི་བརྙན་ཐུང་འདི་རྣམ་པ་ཚོ་མཉམ་དུ་ལ་ཤེར་བྱེད་ཀྱི་ཡོད། ཚང་མ་ལོ་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། འོ་རྣམ་པ་ཚོ། ད་དེ་རིང་གི་དངོས་ཡོད་གནས་ཚུལ་འདི་ག་བ་ལ་བྱུང་ཤག་ལབ་ན། ཨ་ནི་མེ་རཊ་ལབ་ས་གི་ས་ཆ་དེ་ལ་འདིའི་གནས་ཚུལ་འདི་བྱུང་ཤག་ར། འདི་ག་འདྲས་རེད་ཤག་ལབ་ན་ར། ཨ་ནི་བཟའ་ཚང་གཉིས་འདུག་ར། ཁྱོ་ག་དང་སྐྱེ་དམན་ཞིག་འདུག་ཨ་ནི་ཁོ་རང་གཉིས་ཆང་ས་བརྒྱབ་ནས་ཨ་ནི་ལོ་9་འགྲོ་འདུག་ར། ཨ་ནི་ཁོ་རང་གཉིས་ལ་སྤུ་གུ་གསུམ་ཡང་འདུག་ར་ཡ། ཨ་ནི་ད་ཁྱོ་ག་འདི་ཁོ་རང་ལ་ཨ་ནི་ཁོ་རང་གི་ནང་འདུག་ར། ཨ་ནི་ནང་ལ་སུ་བསྡད་འདུག་ལབ་ན་ད་སྐྱེ་དམན་འདི་བྱས། ཨ་ནི་ད་ཁོ་རང་གི་སྤུ་གུ་གསུམ་བྱས། དེ་དང་མཉམ་དུ་ལ་ཨ་ནི་ད་ཁོ་རང་གི་ཕ་མ་ཡོད་ར། ཁོ་རང་གཉིས་ཆ་ཨ་ནི་འདི་ནང་ལ་བསྡད་འདུག་ཡོད་ཡ། ད་ད་ལྟ་ཁྱོ་ག་དེ་ཁོ་རང་ཡོད་ང་ཚོ་ནོར་མལ་ལའིཕ་ཡོད་ར། ང་རང་ཚོ་མི་ཚེ་དཀྱུས་མ་ནང་བཞིན་ཅིག་འགྲོ་བསྡད་ཤག་ར་ཡ། ད་ད་ཉི་མ་གཅིག་ག་ཅིག་འདུག་ལབ་ན་2025་གི་ཨ་ནི་སྤྱི་ཟླ་4་པའི་གི་ཏ་རིག་12་ལ་ཁོ་ཚོ་ཨ་ནི་ད་ཁྱོ་ག་དེ་བྱས། ཨ་ནི་ཁོ་རང་གི་སྐྱེ་དམན་བྱས། དེ་དང་མཉམ་དུ་ལ་ཁོ་རང་གི་སྤུ་གུ་གསུམ་ཡོད་ར། ཁོ་ཚོ་ཚང་མ་ག་བ་ལ་འགྲོ་འདུག་ལབ་ན། ཨ་ནི་ད་ཁོ་རང་ཚོ་ལྷ་ཁང་ལ་འགྲོ་འདུག་ར། ལྷ་ཁང་ལ་འགྲོ་ཚར་གཞུག་ལ་ཨ་ནི་ཁོ་ཚོ་མི་འདི་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ལ་ཁོ་རང་ཚོ་ནང་ལ་འབྱོར་གི་འདུག་ར་ཡ། ནང་ལ་འབྱོར་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་ཚོ་ནང་གི་ལས་ཀ་དེ་ཚོ་བྱས། ཁ་ལག་དེ་ཚོ་ཟ་ཚར་གཞུག་ལ་ཨ་ནི་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ལ་ད་ཁོ་རང་ཚོ་ཕར་ཉལ་ག་འགྲོ་འདུག་ར། སོ་སོ་རུམ་ནང་ཡོད་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ད་ལྟ་མི་དེ་བུ་དེ་གི་ཨ་མ་བརྗོད་མ་རེད། འོན་དེ་གི་ད་ད་སི་ཊེཊ་མེན་ཊི་ག་རེ་བྲིས་འདུག་ལབ་པ་ཡིན་ན་ད་ར་ཡ། ནམ་རྒྱུན་དུ་ཡིན་ན་མི་དེ་ད་ཁྱོ་ག་དང་སྐྱེ་དམན་དེ་དེ་འདྲས་ཀྱི་སྔ་པོ་ཉལ་གོ་མ་རེད་ལབ་ཀྱི་འདུག་ར་ཡ། ཆུ་ཚོད་9་དང་ཕྱེད་ཀ་དེ་བ་ལ་ཡོད། ད་ད་དེ་རིང་ཉི་མ་དེ་ལ་ཁོང་ཚོ་ཆུ་ཚོད་9་དང་ཕྱེད་ཀ་ལ་ཉལ་ག་འགྲོ་སོང་ལབ་ཀྱི་འདུག་མི་དེ་སོ་སོ་རུམ་ནང་ཡོད། དེ་འདྲས་བྱེད་དུས་སྐབས་ལ་ཨ་མ་དེ་གི་བསམ་སོང་ལབ་ཀྱི་འདུག་ར། ཕལ་ཆེར་ཕལ་ཆེར་ཨ་ནི་ད་ཁྱོ་ག་དང་སྐྱེ་དམན་བྱས་དེ་དང་མཉམ་དུ་སྤུ་གུ་དེ་ཚོ་ཚང་མ་ཐང་ཆད་ནས་ཨ་ནི་དེ་རིང་ཏོག་ཙམ་སྔ་པོ་ཉལ་རེད་བསམ་མེད་ཅོ། འོ་དེ་འདྲས་ཨ་མ་དེ་གི་བསམ་སོང་ལབ་ཀྱི་འདུག་ར། ཨ་ནི་ཡོ་ཨ་མ་དེ་དགོང་དག་མཚན་མཚན་ལ་ཨ་ནི་མོ་རང་གསང་སྤྱོད་ཅིག་འགྲོ་འདུག་ཡ། དགོང་དག་གསང་སྤྱོད་ལ་འགྲོ་བའི་སྐབས་ལ་ཨ་མ་དེ་ག་རེ་མཐོང་གི་འདུག་ལབ་ན། ཨ་མ་དེ་མོ་རང་གི་སྤུ་གུ་བུ་ཅིག་ཡོད་ར་ཡ། འོ་འདི་ཨ་ནི་མི་འདི་ཨ་ད་ཁ་ལོར་ང་ཚོ་ཕྱི་ལོགས་སའིཌ་ལ་ཡོད། ང་ཚོ་ནང་གི་ཕྱི་ལོགས་ཡོད། ཝ་རན་ཌ་ཊའིཔ་རུ་ཡོད། འོ་འདི་ལ་ཨ་ནི་ད་ཁོ་རང་ཚོ་རྒྱ་གར་གྱི་ང་ཚོ་ཅར་པའི་ལབ་ཀྱི་འདུག་ཐག་པ་ཡོད། སེའུ་འདྲ་བོ་བཟོ་གི་ཡོད། ད་ཉལ་ཁྲི་འདྲ་བོ་ཅིག་ཡོད་ཡ། ཁོ་རང་ཤིང་ག་ཅིག་ཡོད། འོ་འདི་སྒང་ལ་ཁོ་ཉལ་ནས་བསྡད་འདུག་ལབ་ཀྱི་འདུག་ར་ཡ། ཨ་མ་དེ་སི་ཊེཊ་མེན་ཊི་སྤྲད་ཡོད་རེད། ད་འོ་འདི་ཚོ་རྗེས་ལ་རེད་ད་ར་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་བུ་དེ་དེ་ལ་ཉལ་བཞག་ལབ་ཀྱི་འདུག་ཉལ་ཁྲི་དེ་སྒང་ལ་ཡོད། ཉལ་དུས་སྐབས་ལ་ཨ་ནི་ཁོ་ཁོ་རང་མི་འདི་ཀམ་བལ་ཅིག་གྱོན། ཨ་ནི་ཁོ་རང་རྦད་གཉིད་ཡོད། འདི་གཉིད་ཤོར་བཞག་ལབ་ཀྱི་འདུག་ཨ་མ་དེ་ཡོད། དེ་འདྲས་བྱེད་དུས་སྐབས་ལ་ཨ་མ་དེ་སེམས་པ་ལ་ཨ་ལས་ད་ཁོ་ཕྱི་ལོགས་ལ་གཉིད་རྦད་ཤོར་བཞག་བསམ་ནས་མི་འདི་དེ་གཞུག་ལ་ཨ་མ་དེ་མོ་རང་རུམ་ནང་ཉལ་ག་འགྲོ་འདུག་ར་ཡ། དེའི་གཞུག་ལ་ཨ་ནི་ད་ཞོགས་པ་ལངས་དུས་སྐབས་ལ་ད་ཁོ་རང་ཚོས་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ར་ཡ། བུ་དེ་ཡར་ལངས་དུས་སྐབས་ལ་ཨ་ནི་བུ་དེ་གི་མི་དེ་ད་ཀམ་བལ་མཐུག་པོ་ཅིག་གྱོན་ར་ཡ། ཉལ་ཆས་དེ་ནང་ལོགས་ལ་ཐག་པ་རིང་པོ་འདུག་ལབ་ཀྱི་འདུག་ཡ། ད་ཨ་མ་དེ་ཡོད། དེའི་གཞུག་ལ་ཨ་ནི་ད་སྤུ་གུ་དེ་ཡར་ལངས་དུས་སྤུ་གུ་བུ་དེ་ལངས་ཡ་མི་འདུག་གང་ཡིན་ཟེར་ན་སྤུ་གུ་བུ་དེ་མི་དེ་ཤི་ཚར་འདུག་ཡ། ཨ་ནི་ད་ཨ་མ་དང་ཨ་ནི་ད་ཁོ་རང་ཚོ་གྲོང་པ་ཁྱིམ་མཚེས་ཚང་མ་ཡི་ག་རེ་བསམ་གྱི་ཡོད་རེད། ཨ་ལས་ད་བུ་དེ་གི་མི་དེ་ཉལ་ཁྲི་ནང་ཐག་པ་རིང་པོ་དེ་སླེབས་ནས་ཁོ་གི་སོ་རྒྱག་ནས་དེ་འདྲས་བྱས་ནས་ཨ་ནི་ད་བུ་དེ་གྲོངས་རེད་བསམ་གྱི་ཡོད་རེད་དོ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་གྲོང་གསེབ་ནང་ལོགས་ལ་ད་ཁོ་རང་ཚོ་ཡི་སྒྲུང་འདྲ་མི་འདྲ་བཟོས་ཡོད་ཅོ། ད་ཁོ་རང་སྐྱེ་བ་སྔོན་མ་གི་དེ་འདྲས་དེ་འདྲས་བྱུང་ནས་ཨ་ནི་ཐག་པ་རིང་པོ་སོ་རྒྱག་རེད། ཡང་མིན་ན་ནི་ཐག་པ་རིང་པོ་འདི་མིན་དེ་ད་རྒྱ་གར་ཐོག་ནས་ཞུ་བ་ཡིན་ན་ང་ཚོ་ཨི་ཆ་དྷ་རི་ན་གིན་ལབ་དོ། ད་མི་ལ་འགྱུར་ཡས་ཡོད་རྒྱུ་བྱས། ཡང་ཐག་པ་རིང་པོ་ལ་འགྱུར་ཡས་ཡོད་རྒྱུ་བྱས། ད་དེ་འདྲས་འདྲ་བོ་གི་ཡོད། ཨ་ནི་ཁོ་རང་ཚོ་ཡི་སྒྲུང་དེ་འདྲས་འདྲ་མི་འདྲ་བཟོས་ནས་ཡོད། ད་མི་ཡི་ཁ་ར་ནི་འདྲ་མི་འདྲ་སྒྲུང་དེ་འདྲས་བཟོས་ནས་ཁོ་རང་ཚོ་ཡི་ད་དེ་འདྲས་ནས་བསམ་ཚུལ་འདྲ་བོ་ཤེས་དོ་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ད་2025་གི་སྤྱི་ཟླ་4་པའི་གི་ཏ་རིག་16་ལ་ཨ་ནི་ད་སྤུ་གུ་བུ་དེ་ད་གྲོངས་ར་ཡ། ཁོ་གི་ཨ་ནི་པོསྟ་མོར་ཊམ་རི་པོར་ཊི་སླེབས་འདུག་ར། པོསྟ་མོར་ཊམ་རི་པོར་ཊི་དེ་ཡིན་དེ་རྦད་ཁོ་རང་ད་ཁོང་ཚོས་ཀྱི་བསམ་རྒྱུ་དང་རྦད་ལྡོག་ཕྱོགས་ཆགས་ཀྱི་འདུག་ར། གང་ཡིན་ཟེར་ན་ད་པོསྟ་མོར་ཊམ་རི་པོར་ཊི་ནང་ག་རེ་སླེབས་འདུག་ལབ་ན། ཨ་ནི་ད་བུ་དེ་མི་དེ་ཐག་པ་རིང་པོ་གི་སོ་རྒྱག་ནས་ཨ་ནི་གྲོངས་རྒྱུ་མ་རེད་ཤག་ལབ་ནས་མི་དེ་འདི་པོསྟ་མོར་ཊམ་རི་པོར་ཊི་ནང་སླེབས་ཤག་ར། ཨ་ནི་ད་སྤུ་གུ་དེ་གྲོངས་དགོས་པའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་ན། ཨ་ནི་སྤུ་གུ་དེ་ལ་མཇིང་པ་བཙིར་ནས་ཨ་ནི་དེ་འདྲ་བྱས་ནས་ཁོ་གྲོངས་ཤག་ལབ་ནས་མི་དེ་དེ་འདྲས་ད་པོསྟ་མོར་ཊམ་གྱི་རི་པོར་ཊི་ནང་ལ་ཐོན་གྱི་འདུག་ཡ། དེའི་གཞུག་ལ་ཨ་ནི་ད་པུ་ལིས་ཀྱིས་ཨིན་ཝེ་སི་ཊི་གེ་ཤན་བྱེད་འགོ་བཙུགས་འདུག་ར་ཡ། ཨ་ནི་བརྟག་ཞིབ་ཚང་མ་བྱེད་འགོ་བཙུགས་འདུག་ཨ་ནི་བརྟག་ཞིབ་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱིས་མི་དེ་ཉེན་རྟོག་པ་གིས་ཨ་ནི་ད་ཁོ་རང་ཚོའི་གྲོང་པ་ཁྱིམ་མཚེས་དང་ད་མང་པོ་ཞིག་ར། ཁོང་ཚོ་ཚང་མ་ལ་ཨ་ནི་དྲི་བ་དྲིས་ལན་བཏང་ཡས་འགོ་བཙུགས་འདུག་ར་ཡ། ཨ་ནི་ཡ་ད་གྲོང་པ་ཁྱིམ་མཚེས་ཚང་མ་ལ་དྲི་བ་བསྐུར་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ཡིས་ད་སྐད་ཆ་མང་པོ་ཅིག་ལབ་ཀྱི་འདུག་ཡ། སྐྱེ་དམན་དེ་གི་ཐོག་ལ་ཡིན་ན་རེད། ད་ག་རེ་ཐོག་ནས་ཡིན་ན་ཡ། འགྲེལ་བཤད་མང་པོ་ཅིག་རྒྱག་གི་འདུག་ར། དེའི་གཞུག་ལ་ཨ་ནི་ད་པུ་ལིས་ཀྱིས་ག་ཅིག་འདུག་ལབ་ན། ཨ་ནི་ད་ཁྱོ་ག་གྲོངས་འགྲོ་མཁན་ཞིག་ར། ཁོའི་ནང་ལ་འགྲོ་བྱས། ཨ་ནི་ད་སྐྱེ་དམན་དེ་ལ་ཁོ་རང་ཚོ་ཡིས་ད་ཀ་སི་ཊ་ཌི་ལ་ཁྲིད་ནས་སླེབས་འདུག་ར། ཀ་སི་ཊ་ཌི་ལ་ཁྲིད་ནས་སླེབས་བྱས་ཨ་ནི་ད་སྐྱེ་དམན་དེ་ལ་དྲི་བ་དྲིས་ལན་བཏང་ཡས་འགོ་བཙུགས་འདུག་ར། ཨ་ནི་ད་སྒྲུང་བཤད་དུས་སྐབས་ལ་ད་ག་རེ་ཧ་གོ་འདུག་ལབ་ན། མོ་རང་གི་ཁྱོ་ག་ཞིག་ར། འོན་དེ་གི་ལས་ཀ་འདི་ཨ་ནི་ག་རེ་ཤག་ལབ་པ་ཡིན་ན། ང་ཚོ་ཊའིལ་སྦྱར་མཁན་རེད་ཤག་ང་ཚོ་ནང་ལ་ང་ཚོ་ཞལ་ལག་ཊའིལ་སྦྱར་མཁན་དང་དེ་འདྲས་ཡོད་ཡ། འོ་དེ་འདྲས་ཀྱི་ཁོ་རང་མི་གཅིག་རེད་ཤག་ལས་ཀ་བྱེད་མཁན་མི་གཅིག་རེད་ཤག་ར། ཨ་ནི་ཁོ་ཡང་2024་ནང་ལ་ད་ལྟ་ཁྱོ་ག་དེ་ཁོ་རང་མཉམ་དུ་ལ་ལས་ཀ་བྱེད་རོགས་མི་གཅིག་འདུག་ཡ། འོ་འདི་མི་དེ་ཡང་ད་ལྟ་ཊའིལ་གྱི་ལས་ཀ་བྱེད་ཀྱི་འདུག་ཡ། ཁོ་རང་མཉམ་དུ་རོགས་པ་རེད་ཤག་མི་དེ། དེ་འདྲ་བྱེད་དུས་སྐབས་ལ་ད་ག་ལེ་ག་ལེ་ཁོ་རང་གཉིས་ཆ་ཕར་ཚུར་འཆམ་པོ་ཆགས་གྲོགས་པོ་ཆགས་ཀྱི་འདུག་མི་དེ། ཁྱོ་ག་དང་ད་འདི་མི་དེ་ཡ་ཡ། ཁོ་རང་གཉིས་གྲོགས་པོ་ཆགས་ཀྱི་འདུག་གྲོགས་པོ་ཆགས་སའི་གཞུག་ལ་ད་འཆམ་པོ་ཆགས་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་མི་དེ་ད་གྲོགས་པོ་དེ་ལ་ཨ་ནི་ད་ཁོ་རང་གི་ནང་ལ་མཚམས་མཚམས་སྐད་བཏང་གི་འདུག་ཡ། ང་ཚོ་ཡ་ད་མཚམས་མཚམས་ཁ་ལག་འདྲ་བོ་ཟ་ཡ་ན་རེད། ཇ་འཐུང་ཡ་ན་རེད་མི་དེ། དེ་འདྲའི་འདྲ་བོ་ཁྲིད་སླེབས་འདུག་མཚམས་མཚམས་ནང་ལ་མི་དེ། དེ་འདྲའི་བྱེད་དུས་སྐབས་ལ་ཨ་ནི་ག་ལེ་ག་ལེ་ལ་ད་ལྟ་ཁོ་རང་གི་ད་ཁྱོ་ག་དེ་ཁོ་རང་གྲོགས་པོ་ཅིག་ད་ཁྲིད་སླེབས་རོགས་ཡ། འོ་འདི་མི་དེ་དང་ཨ་ནི་ད་ཁྱོ་ག་དེ་ཁོ་རང་ག་ཅིག་སྐྱེ་དམན་བྱོས་མ་རེད། ཁོ་རང་གཉིས་ཆ་ཕར་ཚུར་ག་ལེ་ག་ལེ་ལ་ཡང་ང་ཚོ་འདི་བྱས་ཡོད་འཇོག་ཡ། ཨ་ཕེར་བྱས་ཡོད་འཇོག་ཡ། Extramarital affair ལབ་ར། ང་ཚོ་རྒྱ་གར་དུ་ཞུས་ན་ཅ་ཀར་ལབ་ར། ཁོ་རང་གཉིས་བར་ལ་ཨ་ནི་ཡང་ཅ་ཀར་འདི་འགོ་བཙུགས་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོགས་པོ་འདི་དང་ད་ལྟ་ཁྱོ་ག་འདི་སྐྱེ་དམན་བྱོས་ར། ཁོ་རང་གཉིས་འཁྲུག་མ་ཚ་འདི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོགས་པོ་འདི་དང་ཨ་ནི་ད་ཁྱོ་ག་འདི་སྐྱེ་དམན་བྱོས་ར། ཁོ་རང་གཉིས་ཨ་ནི་ཕར་ཚུར་འབྲེལ་བ་ཆགས་ནི་ཨ་ནི་ཟླ་བ་བདུན་ཙམ་འགྲོ་འདུག་ཡ་ཡ། ཟླ་བ་བདུན་ཙམ་འགྲོ་དུས་སྐབས་ལ་ད་ཁྱོ་ག་འདི་ཁོ་རང་གྲོགས་པོ་བྱོས་ར། ཁོ་རང་གཉིས་ཀ་ལས་རོགས་མཉམ་དུ་ར། ཁོ་རང་གཉིས་ཀ་ཡོད་ང་ཚོ་ཊའིལ་གྱི་ལས་ཀ་བྱེད་འོར་དོ་ཡ། ཊའིལ་སྦྱར་ཡ་ད་དེ་འདྲ་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་གྲོགས་པོ་དེ་ཚང་མ་ཧ་གོ་འོར་དོ། ད་ཁྱོ་ག་དེ་མི་དེ་ལས་ཀ་ལ་ཆུ་ཚོད་ག་ཚོད་ལ་འགྲོ་གི་ཡོད་མེད། ནང་ནས་མར་ག་དུས་ཐོན་གྱི་ཡོད་མེད། ཚང་མ་ཧ་གོ་འོར་ད། ཚང་མ་ཌི་ཊེལ་ཚང་མ་ཧ་གོ་འོར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོགས་པོ་དེ་མི་དེ་འདི་ག་ཅིག་ང་ཚོ་ལ་ད་ཁེ་ཕན་དེ་ལེན་བྱས། ཨེཌ་ཝན་ཊེཇ་དེ་ལེན་བྱས། ཨ་ནི་ད་ཁོ་ཡི་ག་བྱེད་འདུག་ལབ་ན། ཁྱོ་ག་དེའི་ནང་ལ་འགྲོ་འདུག་ར་ཡ། ཁྱོ་ག་དེའི་ནང་ལ་འགྲོ་དུས་སྐབས་ལ་ཨ་ནི་ད་སྐྱེ་དམན་དེ་གཅིག་པོ་ཡོད་ར་ཡ། མཉམ་དུ་ལ་ཨ་ནི་ད་ནང་མི་ཡོད་ཡ་ཡོད་ར། ད་སྤུ་གུ་གསུམ་ཡོད་རེད་ནང་ལ། མཉམ་དུ་ལ་ད་ཁྱོ་ག་དེའི་ཕ་མ་ཡོད་ར། གཉིས་ཆ་ཡོད་ར་ཡོད་ཡ། དེ་འདྲ་བྱེད་དུས་སྐབས་ལ་ད་དགའ་བོ་དེ་ནང་ལ་འགྲོ་འདུག་ར། ད་ཁྱོ་ག་དེ་མི་དེ་ནང་ནས་མར་ཐོན་ཚར་བའི་སྐབས་ལ་ཡོད། ཁྱོ་ག་དེ་ནང་ལ་འགྲོ་འདུག་ཁོ་རང་གཉིས་ཕན་ཚུན་བར་ལ་འབྲེལ་བ་བཞག་གི་འདུག་ར། ཨ་ནི་ད་རྣམ་པ་ཚོ་བསམ་གྱི་ཡོད་ཀྱི་རེད་ད་ཡ། ད་ཁྱོ་ག་དེ་གི་གྲོགས་པོ་བྱོས་ར། ད་ཁྱོ་ག་དེ་ཁོ་རང་ནང་ལ་མེད་པའི་སྐབས་ལ་སླེབས་དུས་སྐབས་ལ་ཨ་ནི་ད་མི་དེ་ཁྱོ་ག་དེ་ཁོ་རང་གི་ད་པ་ཕ་མ་ནང་ལ་ཡོད་རེད། ཁོ་ཚོ་གིས་ག་འདྲ་ཞིག་ཧ་གོ་མེད་ཡིན་ན་བསམ་ཡས་བྱོས། མཉམ་དུ་ལ་ད་སྤུ་གུ་གསུམ་ཡོད་རེད། ཁོ་ཚོ་གིས་ག་འདྲ་ཞིག་ཧ་གོ་མེད་ཡིན་ན་བསམ་ཡས་བྱོས། དེ་འདྲ་བསམ་སྲིད་རེད་དོ། ད་སྤུ་གུ་གསུམ་དེ་ག་རེ་ལབ་ན་ཆུང་ཆུང་རེད་དོ་ཡ། ཁོ་ཚོ་ག་རེ་གོ་ཞེ་དྲག་དེ་གམ་འགོ་ཚུགས་མ་ར་ཡ། མཉམ་དུ་ལ་ད་ཕ་མ་གཉིས་དེ་ག་རེ་ལབ་ན། པཱ་ལགས་དེ་ནི་མི་དེ་ང་ཚོ་ཧ་ལོར་ད་པེ་ར་ལི་སིས་ལབ་དང་ང་ཚོ་འོ་དེ་འདྲ་འདྲ་བོ་རེད་ཤག་ཡ། མཉམ་དུ་ལ་ནད་པ་བྱས་ཨ་ནི་ལོ་ཆུང་པོ་རེད་དོ། རྒན་གོག་རེད་ཤག་བྱས། དེ་དང་མཉམ་དུ་ལ་ད་ཨ་མ་བྱོས་མ་རེད། ཨ་མ་དེ་ག་རེ་ཤག་ལབ་པ་ཡིན་ན་ཨམ་ཅོག་ཞེ་དྲག་ཡག་པོ་གོ་གི་མི་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་འདི་ཡི་ཁེ་ཕན་དང་ཚང་མ་ལྟ་བྱས་ཨ་ནི་ཁོ་ནང་ལ་སླེབས་བྱས་ཨ་ནི་སྐྱེ་དམན་དེ་མཉམ་དུ་ལ་ང་ཚོ་ཡི་ད་ལུས་འབྲེལ་དེ་འདྲ་བཞག་བྱས་དེ་འདྲ་བྱས་ནི་མི་དེ་ད་ཡོད་སི་ཀི་རེཊ་ཨ་ཕེར་མི་དེ་སུ་མཉམ་དུ་ཡོད་ན་གི་མི་དེ་སྔ་ཕྱི་མ་གཏོགས་མི་ཚང་མ་ཡི་ཧ་ནི་གོ་ཡ་རེད་དོ་ཡ། ཚང་མ་ཡི་མིག་ཡོད་རེད། ཨམ་ཅོག་ཡོད་རེད། ཚང་མ་མཐོང་གོ་རེད། གོ་གོ་རེད་དོ་ཡ། དེ་འདྲ་བྱེད་དུས་སྐབས་ལ་ག་ལེ་ག་ལེ་དེ་སྐད་ཆ་ཚང་མ་ཧ་གོ་འདུག་ཡ། ད་མི་དེ་སྐྱེ་དམན་དེ་ལ་མོ་རང་ལ་དགའ་བོ་ཡོད་དུས་སྐབས་ལ་ནང་ལ་ཁྱོ་ག་མཉམ་དུ་ད་རྩེ་ད་ཤོར་རེ་ཡིན་ར། རྩེ་ཆོ་མེད་གི་འགྲོ་ཡ། དེ་འདྲ་དེ་འདྲ་ལ་ང་ཚོ་རྩེ་རེ་ཤོར་རེ་ཡོད་ཆོག་གང་ཡིན་ཟེར་ན་མོ་རང་ཕྱི་ལོགས་ལ་དགའ་བོ་ཤ་ཡོད་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་གཉིས་ནང་ལ་རྩེ་ཤོར་རེ་འདྲ་བོ་དང་ཁྱོ་ག་དེ་སྐྱེ་དམན་དངོས་གནས་བྱོས་ར། ཁོ་རང་གཉིས་ནང་ལ་མི་དེ་སྐད་ཆ་དོན་དག་ལ་ད་ག་སེ་མི་དེ་རྩེ་རུ་ཤོར་རེ་འདྲ་བོ་དང་དེ་འདྲ་མང་པོ་བྱུང་གི་ཡོད་ཟེར། ད་ག་ལེ་ག་ལེ་ལ་ད་ཁྱོ་ག་དེ་གི་ད་ཁྱོ་ག་དེ་ཁོ་རང་གི་གྲོགས་པོ་བྱོས་ར། དེ་དང་ཁོ་རང་གི་སྐྱེ་དམན་བར་ལ་ཨ་ནི་མི་དེ་ང་ཚོ་གི་ད་ཨ་ཕེར་འདུག་ལབ་ནི་ཧ་གོ་འདུག་ཡོད། ང་ཚོ་འབྲེལ་བ་འདུག་ལབ་ནི་ཧ་གོ་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་ག་ཅིག་འདུག་ལབ་ན་ད་སྐྱེ་དམན་དེ་གི་ཨ་ནི་ང་ཚོ་ལག་ཐོག་ཁ་པར་ཡོད་ར། ཕོན་ནང་ལོགས་ལ་ཨ་ནི་ག་རེ་ག་རེ་མེ་སེ་ཇི་འདུག་མི་འདུག་ཚང་མ་ཅེག་བྱེད་འདུག་ཅེག་བྱེད་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་ག་རེ་མཐོང་གི་འདུག་ལབ་ན་སྐྱེ་དམན་དེ་གི་ཕོན་ནང་ལ་ཡོད། ད་མོ་རང་གི་དགའ་བོ་ཅིག་མི་དེ་འོ་དེ་མཉམ་དུ་ལ་ཅེ་ཊིང་བྱེད་རྒྱུ་དང་མེ་སེ་ཇི་བཏང་རྒྱུ་དང་དེ་ཚང་མ་མཐོང་གི་འདུག་ར། དེ་མཐོང་དུས་སྐབས་ལ་ཨ་ནི་ཁྱོ་ག་དེ་བས་ཁོ་རང་ཡང་ང་ཚོ་ out of mind ཆགས་ཀྱི་ད་བས་ད་རླུང་ལངས་ཡ་ཆོག་རླུང་ལངས་དུས་སྐབས་ལ་ཨ་ནི་ད་སྐྱེ་དམན་དང་ཁོ་རང་གཉིས་བར་ལ་ཨ་ནི་རྩོད་པ་སྡུག་ཅག་ཅིག་བྱུང་གི་འདུག་ར། དེ་མ་ཟད་ཀྱི་ཕར་ཚུར་ལག་པ་བརྐྱང་རེས་ཡང་བྱུང་གི་འདུག་ཡོད། དེ་དང་མཉམ་དུ་ལ་ཨ་ནི་ད་ཁྱོ་ག་དེ་མི་དེ་ད་སྐྱེ་དམན་མཉམ་དུ་ད་རྩེ་རྒྱག་ལག་པ་བརྐྱང་ཚང་མ་བྱེད་ར། དེ་དང་མཉམ་དུ་ལ་ད་ཁྱོ་ག་དེ་ག་ཅིག་འདུག་ལབ་ན་ད་ཁོ་རང་གི་ལས་རོགས་མཉམ་དུ་ལས་ཀ་བྱེད་མཁན་ཅིག་ར། འོ་འདི་ལ་ཡང་བཞག་གི་མི་འདུག་ར། ཁོ་འགྲམ་ལ་འགྲོ་བྱས་ཨ་ནི་ཡང་ད་ཁོ་མཉམ་དུ་རྩོད་པ་རྒྱག་ཨ་ནི་ཁོ་རང་གཉིས་རྩོད་པ་རྒྱག་པ་མ་ཟད་ཀྱི་ལག་འཛིང་ཡང་ཤོར་གི་འདུག་ར། ལག་འཛིང་ཤོར་སའི་གཞུག་ལ་ཨ་ནི་ཡང་ད་ཁྱོ་ག་དེ་མི་དེ་ཡང་ད་བོའི་ཕྲེན་ད་མོ་ཅིག་དགའ་བོ་ཅིག་ར། འདི་ལ་ཤི་མ་ཤི་ཡང་ཉེས་རྡུང་བཏང་གི་འདུག་ར། ཉེས་རྡུང་བཏང་ཚར་གཞུག་ལ་ཨ་ནི་ཡང་ད་ཁོ་གི་མི་དེ་ཡང་ད་དགའ་བོ་དེ་གི་ལག་པ་ལ་རྨ་རོ་ཆགས་དེ་འདྲ་བྱས་ཤག་འོ་དེ་འདྲ་བྱས་ཀྱི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁྱོ་ག་དེ་གི་ད་བོའི་ཕྲེན་འདི་ལ་ཨ་ནི་མི་དེ་ཝར་ནིང་སྤྲད་འདུག་ར། ག་ལབ་ཀྱི་འདུག་ལབ་ན་ཨ་ནི་ཁྱོད་རང་ངའི་ནང་གི་ཅིག་མི་དེ་གཡས་གཡོན་དེ་བ་ལ་མ་མཐོང་བ་བྱེད་ཡ་ལབ་ཀྱི་འདུག་མི་དེ། དེ་འདྲ་བྱས་ནི་ཁྱོ་ག་དེ་གི་ད་བོའི་ཕྲེན་འདི་ལ་ཝར་ནིང་སྤྲད་ནི་བཞག་གི་འདུག་ཡོ། དེ་མཉམ་དུ་ལ་ཨ་ནི་ད་ཁྱོ་ག་དེ་གིས་ཁོ་རང་སྐྱེ་དམན་ལ་ཨ་ནི་བཀག་སྡོམ་བྱེད་ནི་བཞག་གི་འདུག་ར། ཁྱོད་རང་ནང་གི་ཕྱི་ལོགས་ལ་མི་དེ་ག་ས་ག་བ་འགྲོ་ཆོག་གི་མེད་ལབ་ནི་ཡོ། དེ་འདྲའི་བཀག་སྡོམ་བཞག་གི་འདུག་ར། ཨ་ནི་བཀག་སྡོམ་བཞག་དུས་སྐབས་ལ་སྐྱེ་དམན་དེ་རྦད་ཁོ་རང་ང་ཚོ་ཡོ། རླུང་ལངས་ཡ་བཞག་རླུང་ལངས་ནི་ཨ་ནི་ད་སྐྱེ་དམན་དེ་ག་བྱེད་འདུག་ལབ་ན་མོ་རང་གི་བསམ་བློ་ནང་ག་རེ་ཐག་གཅོད་བྱེད་ཀྱི་འདུག་ལབ་ན། ད་ཡོ་ང་རང་མི་ཚེ་ནང་ནས་མི་དེ་ཁྱོ་ག་དེ་ཡོ་ང་རྦད་ཁོ་རང་ད་མེད་པ་བཏང་ཡ་ལབ་ཡ་བཞག་ང་ཚོ་ཌི་ལིཊ་བཏང་ཡ་ལབ་ཡ་མེད། འོ་དེ་འདྲའི་མོ་རང་བསམ་བློ་བཏང་གི་འདུག་ར། དེ་དང་མཉམ་དུ་ལ་ད་སྐྱེ་དམན་དེ་ག་བྱེད་འདུག་ལབ་ན་ཨ་ནི་ད་མོ་རང་གི་དགའ་རོགས་བརྗོད་མ་རེད། ད་བོའི་ཕྲེན་ཞིག་འདུག་འོ་དེ་མཉམ་དུ་ལ་སྐད་ཆ་བཤད་འདུག་ར། སྐད་ཆ་བཤད་ནི་ད་འདི་མཉམ་དུ་ཁོ་ལ་བི་ཡོ་ཨིན་ཝོལབ་བྱས་བྱུང་། དེ་འདྲ་བྱེད་དུས་སྐབས་ལ་ད་མོ་རང་གི་དགའ་བོ་བྱོས་ར། དེ་གི་ཡང་འོང་ལབ་འདུག་ར་ཡ། རྣམ་པ་ཚོ་ངས་ད་ཡིན་གོང་དུ་ཞུ་བ་ནང་བཞིན་རེད། ད་ཁོང་ཚོ་འདི་སྔོན་ལ་ནི་ད་ཏ་རིག་12ལ་ཡོད། 2025ཕྱི་ཟླ་4པའི་ཏ་རིག་12ལ་ཁོང་ཚོ་ད་ལྷ་ཁང་ཅིག་ལ་འགྲོ་ལ་ས། ལྷ་ཁང་ལ་འགྲོ་སའི་གཞུག་ལ་དགོང་དག་ཆུ་ཚོད་7དང་ཕྱེད་ཀ་ལ་ཁོང་ཚོ་ནང་ལ་སླེབས་ལ་སོང་ཡ། དགོང་དག་ནང་ལ་སླེབས་ཚར་བའི་གཞུག་ལ་ད་ར་ཡ། ཨ་ནི་ད་ཁོང་ཚོ་ཡང་དགོང་དག་ཆུ་ཚོད་9དང་ཕྱེད་ཀ་ལ་ཉལ་སོང་། ཉལ་ཚར་བའི་གཞུག་ལ་སྐྱེ་དམན་དེ་ག་བྱེད་འདུག་ལབ་ན་ར་ཡ། ནང་མི་ཚང་མ་ཡོད་གཉིད་དེ་གཉིད་ཤོར་ཚར་དུས་སྐབས་ལ་སྐྱེ་དམན་དེ་གི་ནང་སྒོ་ཅིག་ཕྱེ་འདུག་ར། སྒོ་ཕྱེ་ནི་མོ་རང་གི་ད་བོའི་ཕྲེན་ཞིག་འདུག་འོང་དེ་ནང་ལ་སྐད་བཏང་གི་འདུག་ནང་ལ་སྐད་བཏང་བྱས་ཨ་ནི་ད་སྐྱེ་དམན་དེ་ག་བྱེད་འདུག་ལབ་ན། ཁྱོ་ག་དེ་རྦད་ཁོ་རང་ཡ་དེ་གཉིད་ཤོར་བསྡད་པ་མོ་ཡིས་མཐོང་གི་འདུག་མཐོང་དུས་སྐབས་ལ་མོ་ཡིས་ག་བྱེད་འདུག་ལབ་ན། ཁྱོ་ག་དེ་ཡིན་དེ་བྲང་ཁོག་སྒང་ལ་མགྱོགས་པོ་མགྱོགས་པོ་བསྡད་བྱས་ ལགས་སོ། ཨ་ནི་རྗེས་མ་ངས་ད་ཚང་མ་ལོ་love you all my YouTube family. Bye.